ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་408་དེ་ཅིག་གཟིགས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་408་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཡང་ག་རེ་འདྲ་བོ་བཤད་ལབ་ན། ཨ་ནི་ད་དེ་ད་ལྟ་སྤྱིར་བཏང་ད་ལྟ་མདང་དགོང་དུ་ང་རང་གི་འཆར་གཞི་འདྲ་བོ་ཆགས་ཡོད་ན། ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ། ཨ་ནི་ད་ད་ལྟ་ང་ཚོ་རྒྱ་གར་གྱི་ངོས་ནས་ཨ་ནི་ད་དེ་རིང་ང་ཚོ་རྒྱ་ནག་གི་དེ་རིང་གི་སྟོབས་ཤུགས་དེ་བཀག་ཡ་ཡིན་ནའང་རེད། ཡང་མིན་ན་ག་ད་རྒྱ་ནག་དེ་མཐའ་བསྐོར་ཡ་གི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ག་ད་རྒྱ་གར་གྱི་ནས་ག་ད་དམག་སྤྱི་གི་བཟོ་འདྲ་ག་རེ་ག་རེ་བཏིང་གི་ཡིན་མིན་སྐོར་ལ་ད་སྤྱིར་བཏང་དེ་རིང་སྐད་ཆ་བཤད་དེ་རིང་གི་འཆར་གཞི་བཟོ་འདྲ་ཞིག་བཏིང་གི་ཡོད་རེད་དེ། ཡིན་ན་ཡང་དེ་རིང་ད་ལྟ་ད་དེའི་སྐོར་ལ་དམིགས་བསལ་ཅིག་གས་བཤད་ཐུབ་ས་མ་རེད་བ། ཨ་ནི་ད་དེ་བཤད་མ་ཐུབ་ཡོད་ད་གནད་འགག་དེ་ག་པར་ཆགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དང་ཡང་དེ་རིང་དུས་ཚོད་ནང་ལ་ཨ་ནི་ད་དེ་ད་ང་ཚོ་རྒྱ་གར་གྱི་མངའ་སྡེ་དེ་ད་མ་ནི་པུར་ལབ་མཁན་དེ་རིང་མངའ་སྡེ་ཅིག་བ། འོ་དེ་མངའ་སྡེ་ནང་ནས་ཨ་ནི་ད་ཏིས་ག་ད་གནས་ཚུལ་གང་ད་ཏིས་ཛ་དྲག་པོ་ཡང་མིན་ན་ག་ད་ཏིས་གནས་ཚུལ་སེམས་པ་སྐྱོ་བོ་ཞེ་པོ་ཞིག་ག་ད་ད་ལྟའི་ཆ་ལ་ཅིག་ཐོན་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་གི་གནས་ཚུལ་དེ་ག་ད་ཛ་དྲག་དང་མ་དྲག་ཨ་ནི་ད་ད་ལས་ད་ད་ཁ་ཚ་དེ་གནས་ཚུལ་དེ་ལ་བརྟེན་བྱས་ཨ་ནི་རྒྱ་གར་ལབ་མཁན་གྱི་རྒྱལ་ཁབ་ཁོ་རང་གི་ག་ད་མིང་ཡང་འཛད་ཡི་དེ་འདྲའི་ག་ད་ད་ཁ་ཕེ་ག་ད་ཉེན་ཁ་བཟོ་ད་ལྟའི་ཆ་ལ་ཅིག་ག་ད་ཅིག་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་མ་ནི་པུར་གྱི་དེ་རིང་ག་ད་རྙོག་དྲ་དང་འབྲེལ་བའི་སྐོར་ཐུང་ཐུང་ཅིག་བཤད་ན་བསམ་ཚོད་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་མ་ནི་པུར་གྱི་རྙོག་དྲ་དེ་ད་ད་ལྟ་ང་ཚོ་ཁ་སང་དུ་ད་ལྟ་ཟླ་བ་གཉིས་ཙམ་སྔོན་ལ་ད་དེ་བྱུང་ཡོད་རེད། ཡིན་ན་ད་དེའི་སྐོར་ལ་ད་ངས་དམིགས་བསལ་ཅིག་ད་ག་ད་ད་ལྟ་བར་དུ་བརྙན་ཐུང་བཟོ་འདྲ་ཅིག་གས་བཟོ་ཐུབ་མ་སོང་རེད་བ། ཨ་ནི་དེ་བཟོ་མ་ཐུབ་པའི་སྒང་ལ་ཡང་ང་རང་ལ་ཡང་ག་ད་རྒྱུ་མཚན་བཟོ་འདྲ་ཅིག་ག་ད་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་ག་ད་ཡང་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་མ་ནི་པུར་གྱི་ནང་ལ་དེ་འདྲ་གི་ད་གནས་ཚུལ་འདི་ད་སེམས་པ་སྐྱོ་བོ་སོང་འདི་ཛ་དྲག་པོ་སོང་ཞིག་ཐོན་པ་སོང་ཙང་ཨ་ནི་ཡང་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་རིང་དེ་ད་ང་ཚོ་མ་ནི་པུར་གྱི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་ཚོད་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ཕེ་ད་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡ་དང་ཨ་ནི་ད་ཡུཀ་རེན་གཉིས་ཀྱི་དེར་དམག་དང་འབྲེལ་བའི་ཐོག་ནས་ཨ་ནི་དེ་རིང་ཏིག་ཙམ་ད་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་མིན་ཏིག་ཙམ་ད་གང་ལྟར་འགྱུར་བ་གལ་ཆེ་བོ་འདྲ་ཞིག་ད་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ད་ལྟའི་ཆ་ལ་འོ་རེད་ད་གང་ལྟར་ད་མདང་དགོང་ད་དེ་རིང་འདི་ཚོ་ནང་ལ་ཨ་ནི་ད་ད་ར་ཤི་ཡའི་ངོས་ནས་གང་ལྟར་ད་དམིགས་སུ་བཀར་བྱས་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་ང་ཚོ་གང་ལྟར་འབྲུ་རིགས་དབོར་ས་ཡི་དེ་རིགས་ཀྱི་གྲུ་ཁ་གལ་ཆེ་བོ་ད་ང་ཚོ་ད་ལྟ་ཨོ་ཌི་ས་ཡིན་ནའང་རེད། ཡང་མིན་ན་ད་གང་ལྟར་དེའི་གི་གྲུ་ཁ་དེ་དང་འབྲེལ་བའི་ཐོག་ནས་ད་དེ་འདྲ་ད་ཡུཀ་རེན་གྱི་ནས་གང་ལྟར་འབྲུ་རིགས་ཀྱི་བཟོ་འདྲ་དང་ཡང་མིན་ན་དེ་ག་ནས་གང་ལྟར་འབྲུ་རིགས་དབོར་མཁན་གྱི་གང་ལྟར་གྲུ་གཟིངས་བཟོ་འདྲ་ཞེ་བོ་ཞིག་གང་ལྟར་དེའི་གྲུ་ཁ་དེ་ནས་ཡར་རོ་བ། འོ་དེ་ཚོ་ལ་གང་ལྟར་དམིགས་སུ་བཀར་བྱས་ཡང་མིན་ན་དེ་ལ་འདིར་བྱས་ཨ་ནི་ད་ལྟའི་ཆ་གང་ལྟར་ར་ཤི་ཡ་གང་གཏོར་སྐྱོན་བཟོ་འདྲ་ཞེ་བོ་ཞིག་གང་ལྟར་བཏང་ཡ་རོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་བྱས་ན་མདང་དགོང་ཐོག་ལ་ད་ལྟ་དེ་གྲུ་ཁ་དེ་ལ་གཏོར་སྐྱོན་བཟོ་འདྲ་ཐེངས་མ་གཉིས་སུ་བཏང་ཡོད་རེད་བ། ཨ་ནི་ད་དེ་གི་རྗེས་ལ་གང་ལྟར་ད་འགོ་ནས་ཡང་ད་ལྟ་ར་ཤི་ཡ་གང་གཏོར་སྐྱོན་བཏང་བྱས་ཨ་ནི་ད་དེའི་གྲུ་ཁ་དེ་ནང་ལ་ཡོད་རྒྱུ་དེ་རེད་ད། ཡུཀ་རེན་གྱི་དེ་རེད་འབྲུ་རིགས་ཕལ་ཆེར་ཊོན་ང་ཚོ་ད་ཕལ་ཆེར་6000་དེ་ར་གང་ལྟར་རྦད་དེ་ད་ཕར་རྩ་མེད་བཟོས་ཚར་གང་ལྟར་དེ་རེད་གཏོར་སྐྱོན་བཏང་ཚར་བ། ཨ་ནི་ད་འབྲུ་རིགས་གཏོར་སྐྱོན་བཏང་ཙམ་མ་ཟད་ཨ་ནི་དེ་རེད་འབྲུ་རིགས་བཞག་ས་ཡི་ད་ང་ཚོ་ཁང་པ་བཟོ་འདྲ་དང་གང་ལྟར་ཕའི་ནང་ལ་ད་གྲུ་ཁ་ནང་ལ་ཞེ་བོ་ཞིག་གང་ལྟར་ཕར་ད་མཛོད་ཁང་བཟོ་ཡོད་རེད་བ། འོ་དེ་ཚོ་ཡང་ག་ལ་གང་འཚམ་གཏོར་ཡོད་པའི་དེ་རེད་གང་ལྟར་ད་ལྟའི་ཆ་ལ་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། འོ་དེ་ར་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་ཐབས་ཇུས་ཀྱི་བཟོ་འདྲ་ད་གསར་བ་ཡིན་ན་རེད་ཡང་མིན་གང་ལྟར་འཆར་གཞི་བཟོ་འདྲ་དེ་འདྲ་ཞིག་བཏིང་རྗེས་ཨ་ནི་ཡུཀ་རེན་གྱི་གང་ལྟར་ད་འབྲུ་རིགས་དབོར་ས་གི་གྲུ་ཁ་གང་ལྟར་ཨོ་ཌི་ས་ལ་དེ་འདྲའི་དཀའ་ངལ་བཟོ་འདྲ་ཞིག་སྤྲད་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་གཏོར་སྐྱོན་བཏང་བ་ཙམ་མ་ཟད་ཨ་ནི་ད་དཔེར་ན་ད་ལྟ་མདང་དགོང་དུ་ད་ལྟ་ཨ་རིའི་ངོས་ནས་ཡང་དེ་འདྲའི་གང་ལྟར་ཉེན་བརྡ་སྤྲད་ཡོད། ཉེན་བརྡ་ག་རེ་སྤྲད་ལབ་ན་ད་100%་གང་ལྟར་སང་ཉིན་གནངས་ཉིན་ཚོ་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་ཡུཀ་རེན་གྱི་དེ་རེད་འབྲུ་རིགས་དབོར་མཁན་གྱི་གྲུ་གཟིངས་ཡིན་ནའང་རེད། ཡང་མིན་སྤྱིར་བཏང་གི་གང་ལྟར་མི་མང་དཀྱུས་མ་འགྲོ་ས་གི་གྲུ་གཟིངས་ལ་100%་གང་ལྟར་ད་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་ཡ་དེ་རིགས་ཀྱི་འཆར་གཞི་ཞིག་གང་ལྟར་བཏིང་གི་འདུག་ཟེར་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་གང་ལྟར་ད་ར་ཤི་ཡའི་ངོས་ནས་ཡང་ག་ལ་ང་ཚོ་ཕར་ཚུར་ཁག་དཀྲི་བཟོ་འདྲ་བྱས་དོ་དོ་ཤོད་ན་གཏོར་སྐྱོན་དེ་ར་ཤི་ཡས་བཏང་རེད་དེ། ཡིན་ནའང་དེ་ཕར་ཡུཀ་རེན་ལ་དེ་འདྲའི་ཁག་དཀྲི་བྱེད་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དེ་གང་ལྟར་ཏག་ཏག་དབོར་མ་ཐུབ་པའི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་གི་ད་གང་ལྟར་ཕར་འཆར་གཞི་ཞིག་བཏིང་གི་འདུག་ལབ་མཁན་དེ་འདྲའི་གང་ལྟར་ད་གནས་ཚུལ་བཟོ་འདྲ་ད་ལྟ་མདང་དགོང་ད་ལྟ་ཨ་རིའི་ངོས་ནས་གང་ལྟར་ཅིག་བཏིང་ཡོད་རེད་བ། འོ་དེ་བཏིང་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་འདྲའི་གི་གང་ལྟར་ཕར་ཅིག་གང་ལྟར་ད་ཅིག་ག་ལ་ང་ཚོ་ཡི་ད་ཁོ་ཚོས་གང་ལྟར་གོམ་པ་བཟོ་འདྲ་ཞིག་གང་ལྟར་རྒྱག་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲའི་ད་ང་ཚོ་ ད་ལྟ་འབྲུ་རིགས་དབོར་ས་གི་དེ་རིང་གྲུ་གཟིངས་ལ་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡིན་ནའང་རེད། ཡང་མ་ད་གྲུ་ཁ་དང་ད་ལྟ་འབྲུ་རིགས་དེ་ཚོ་ལ་ད་དེ་དམིགས་སུ་བཀར་བྱས་གཏོར་དགོས་ཡ་ད་གནད་འགག་ཅིག་ག་པར་ཐུག་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་སྤྱི་ཟླ་7་པ་གི་ཚེས་17་གྱི་ཉིན་དེ་ལ་ཨ་ནི་ད་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་བཞག་རྒྱུ་དེ་རིང་འབྲུ་རིགས་དབོར་འདྲེན་བྱས་ཆིངས་ཡིག་དེ་ནི་ཨ་ནི་ར་ཤི་ཡས་ཕྱིར་འཐེན་བྱས་རེད་བ། ཨ་ནི་ཕྱིར་འཐེན་བྱས་ཡོང་ན་ཡང་ད་ལྟ་ར་ཤི་ཡས་ངོས་ནས་དེ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལས་ད་ལྟ་ཆིངས་དེ་བཞག་ཡི་སྐབས་སུ་གང་ལྟར་ར་ཤི་ཡས་ཁོ་རང་གིས་ཡང་ཆ་རྐྱེན་ཞིག་བཏིང་སོང་བ། འོ་དེའི་ཆ་རྐྱེན་དེ་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་ཙམ་མ་ཡིན་པ་གང་ལྟར་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཁས་ལེན་བཟོ་འདྲ་བྱས་པ་ཡིན་ན། ཨ་ནི་ར་ཤི་ཡས་གང་ལྟར་དེའི་ཆིངས་དེ་ལ་གང་ལྟར་ག་དུས་ཡ་ཡང་མགོ་ནས་འཛུགས་ཆོག་ཆོག་ཡིན་ན་ནི་དེ་འདྲའི་གང་ལྟར་ད་ཕའི་ར་ཤི་ཡས་གང་ལྟར་ད་ཆ་རྐྱེན་བཟོ་འདྲ་ཞིག་གང་ལྟར་བཏིང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་ར་ཤི་ཡས་གང་དེ་འདྲའི་གི་ཆ་རྐྱེན་ཞིག་བཏིང་ཡོད་ན་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་ང་ཚོ་ཨ་རི་དང་ཡུ་རོབ་ཁོ་ཚོ་དེ་ལྟར་དེ་ལམ་སང་ཁས་ལེན་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་གནས་ཚུལ་བཟོ་འདྲ་ཅིག་གས་དེང་ཡ་མ་རེད་བ། འོ་དེ་འདྲའི་གི་ད་གང་ལྟར་གནས་སྟངས་ཅིག་ལ་གཞིགས་རྗེས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་རྦད་དེ་མགོ་ནས་ད་དེ་གི་གྲུ་ཁ་ཡིན་ནའང་རེད། ཡང་མིན་ན་འབྲུ་རིགས་བཞག་ས་གི་མཛོད་ཁང་དུ་གཏོར་སྐྱོན་བཏང་ཡ་དེ་ཡང་རྦད་དེ་གནོན་ཤུགས་དང་མ་སང་ཏིག་ཤུགས་ཆེ་བོ་སྤྲད་ཡ་ཆེད་དུ་དེ་འདྲ་ཕལ་ཆེར་བྱེད་ཀྱི་མི་རེད་བསམ། ད་དེ་རིང་ང་རང་ལྟ་སྟངས་བཟོ་འདྲ་ཅིག་ཡོང་བསྡད་འདུག་བ། ད་དེ་ཡང་རྡོག་རྡོག་བཤད་འོང་དེ་ད་ང་ཚོ་ག་རེ་ཟེར་ད་དེ། ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཅིག་དབོར་མ་ཐུབ་པ་ཡིན་ན་ཨ་ནི་དེ་ཡུཀ་རེན་གཅིག་པུ་ལ་དཀའ་ངལ་གང་ཡང་མ་རེད་བ། ད་དེ་རྦད་དེ་དཀའ་ངལ་ད་ལྟ་ང་ཚོ་ཁ་ཆེ་ལུང་པ་རེད། ཨ་ནི་ད་ལྟ་ཨ་ཧྥི་རི་ཀ་ལུང་པ་མང་པོ་ཞེ་པོ་ཅིག་ལ་ད་དེ་དཀའ་ངལ་ཞེ་པོ་འཕྲད་རེད། ད་གང་ལྟར་ཁོང་ཚོ་ལ་ད་ཡུཀ་རེན་གྱི་འབྲུ་རིགས་དེ་གང་ལྟར་ཉི་མ་ཉི་མ་ལ་ཞེ་པོ་ཅིག་གང་ལྟར་དགོས་ཀྱི་ཡོད་རེད་བ། འོ་དེ་འབྲུ་རིགས་དེ་གང་ལྟར་ད་ཉི་མ་ཉི་མ་ལ་དབོར་མ་ཐུབ་པ་ཡིན་ན་ཨ་ནི་དེའི་ཤུགས་ལ་གང་ལྟར་ད་ཡུཀ་རེན་ཙམ་མ་ཡིན་པ་གང་ལྟར་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་དགོས་སོ། ཨ་ནི་དེ་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་གང་ལྟར་ཡང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཡིན་ནའང་རེད། ཡང་མ་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་གནོན་ཤུགས་སྤྲད་བྱས་ཨ་ནི་ར་ཤི་ཡའི་ཆ་རྐྱེན་དུ་ཡང་ཁས་ལེན་བྱེད་ཟེར་གི་དེ་འདྲའི་གང་ལྟར་ཕེ་ཁོ་རེ་བ་སོར་ཡོད་པ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕལ་ཆེར་ར་ཤི་ཡའི་ངོས་ནས་ད་དེ་འདྲ་འདྲ་བོ་བྱེད་ཀྱི་མེད་རེད་བསམ། ད་དེ་རིང་ང་རང་གི་ལྟ་སྟངས་སོགས་ཡོང་གི་འདུག་བ། ད་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཆ་རྐྱེན་ག་རེ་བཏིང་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་གང་ལྟར་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་སོང་བ། ཨ་ནི་དེའི་ནང་ནས་དཔལ་འབྱོར་ཉེས་པ་གལ་ཆེ་ཤོས་ཤིག་ག་རེ་བཏང་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་ནམ་རྒྱུན་དུ་གང་ལྟར་ད་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་ཚོང་རྒྱག་ག་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ང་ཚོ་དེ་རིང་རྒྱལ་སྤྱིའི་གི་ད་རྒྱལ་ཁབ་ཕན་ཚུན་བར་ལ་གང་ལྟར་དེ་རིང་ཚོང་རྒྱག་ག་ཡི་ད་ང་ཚོ་ལམ་ཁ་བཟོ་འདྲ་ཡོད་རེད་བ། ཨ་ནི་དེ་ཚོང་རྒྱག་གི་སྐབས་སུ་ཕར་ཚུར་ང་ཚོ་པད་ཤག་ཡང་བརྗེ་ལེན་བྱེད་ཀྱི་རེད་བ། འོ་དེ་འདྲ་གི་པད་ཤག་བརྗེ་ལེན་བྱེད་ས་ཡི་དེ་རིང་ང་ཚོ་ད་ཁ་ལོ་ང་ཚོ་ད་ཨིན་ཇི་སྐད་ནས་སི་སི་ཊམ་ལབ་རེད། ང་ཚོ་དེ་རིང་གི་འགྲོ་སྟངས་གལ་ཆེ་བ་ད་ང་ཚོ་སུའིཕ་སི་སི་ཊམ་ལབ་ནས་བྱས་སུའིཕ་སི་སི་ཊམ་རེད་བ། འོ་དེའི་ནང་ར་ཤི་ཡ་ཕུད་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཆ་རྐྱེན་ག་རེ་བཏིང་ལབ་ན། ཨ་ནི་ད་ལྟ་ར་ཤི་ཡ་ད་དེའི་ནང་བཅུག་དགོས་ཡོད། ད་དེ་བཅུག་དགོས་ན་ད་ལྟ་ང་ཚོ་ར་ཤི་ཡ་དེ་རིགས་ད་ང་ཚོ་ཞིང་ལས་དང་འབྲེལ་ཡོད་དོན་དངུལ་ཁང་དེ་རིགས་ཡར་ང་ཚོ་ད་ཞིང་ལས་ཀྱི་དངུལ་ཁང་ལབ་རེད་བ། འོ་དེའི་དངུལ་ཁང་དེ་ཚོ་གང་ལྟར་འདི་གི་ད་ལྟ་འགྲོ་སྟངས་དེ་ནང་ལ་བ་ད་བཅུག་དགོས་ཡིན་ན་རེད། ཡང་དེའི་འགྲོ་སྟངས་དང་མཐུན་པའི་ཐོག་ནས་གང་ལྟར་ད་ལས་ཀ་བྱེད་བཅུག་དགོས་ཡིན་ལབ་ནས་དེ་འདྲའི་ཆ་རྐྱེན་བཏིང་གི་རེད་བ། འོ་དེའི་ཆ་རྐྱེན་དེ་ཁས་ལེན་བྱས་པ་ན་ཨ་ནི་ར་ཤི་ཡས་གང་ལྟར་ད་ལྟ་ཡུཀ་རེན་མཉམ་དུ་དེ་འདྲའི་གི་འབྲུ་རིགས་དབོར་ཡ་ཆིངས་ཡིག་དེ་ནང་འཛུལ་ལོ། ད་ད་དུང་གང་ལྟར་ནམ་རྒྱུན་ལས་ཁས་ལེན་བྱས་རྗེས་གང་ལྟར་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་གང་ལྟར་ནམ་རྒྱུན་དབོར་ཐུབ་པ་གང་ལྟར་ཁས་ལེན་བྱེད་ཀྱི་ཡིན་ཟེར་ད་ལྟའི་ཆར་ར་ཤི་ཡས་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་དེ་གི་ད་ལྟ་ར་ཤི་ཡས་བཏིང་རྒྱུ་ཆ་རྐྱེན་དེ་ད་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ལམ་སང་ཁས་ལེན་བྱེད་ཀྱི་ཡིན་པའི་དེ་འདྲའི་གནས་ཚུལ་ཅིག་ད་ལྟ་བར་དུ་ད་ལྟའི་ཆར་རྩ་བ་ཡིན་དེ་ཡང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་གང་ལྟར་ར་ཤི་ཡའི་ངོས་ནས་ཕལ་ཆེར་དེ་འདྲ་འདྲ་བོ་ཞིག་གང་ལྟར་བྱེད་ཀྱི་མི་རེད་བསམ། ད་ལྟ་ང་རང་གི་ལྟ་སྟངས་བཟོ་འདྲ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་དེ་རིང་ཡུཀ་རེན་གྱི་དེ་རིང་ད་ང་ཚོ་འབྲུ་རིགས་དབོར་ས་གི་གྲུ་ཁ་དང་ཡང་མིན་ན་འབྲུ་རིགས་ལ་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་དོན་དག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་ཨ་ནི་ཡང་དེ་མཉམ་དུ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་དོན་དག་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡའི་དམག་མི་ཚོགས་པ་གཞན་དག་ཚོ་ད་ལྟ་ཝེག་ནེར་གྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་གཞུང་ལ་གང་ལྟར་གྱེན་ལོག་སོགས་དང་གང་ལྟར་ངོ་རྒོལ་ཤུགས་ཆེ་བོ་བྱས་རེད་བ། ཨ་ནི་དེ་བྱས་ཚར་རེ་རྗེས་ལ་ཨ་ནི་ད་གང་ལྟར་མཐའ་མ་དེ་ལ་གང་ལྟར་ཝེག་ནེར་གྱི་ངོས་ནས་དེ་གྱེན་ལོག་དེ་གང་ལྟར་ད་ལེགས་གྲུབ་སོགས་ལ་གལ་བྱུང་མ་སོང་བ་རེད་བ། ཨ་ནི་བྱུང་མ་སོང་དེ་མཐའ་མ་དེ་ལ་གང་ལྟར་ད་ཝེག་ནེར་དང་ར་ཤི་ཡའི་གཞུང་གཉིས་བར་ལ་དེ་འདྲའི་ཆིངས་སོགས་བཞག་རྗེས་ཨ་ནི་མཐའ་མ་དེ་ལ་གང་ལྟར་ཝེག་ནེར་ཚོགས་པ་དང་ཡང་ནི་ཝེག་ནེར་འགོ་ཁྲིད་མཁན་དེ་འདྲ་ད་འགོ་ཁྲིད་དེ་འདྲ་ཡེབ་གེ་པུར་གོ་ཤོ་གཉིས་ཆ་ད་ཕེ་དེ་འདྲ་བེ་ལ་རུ་ནང་ལ་འགྲོ་ཡོད་དེ་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཐོན་རེད་བ། ཨ་ནི་དེ་གི་རྗེས་ལ་སྤྱིར་བཏང་དེ་འདྲ་ད་ཁ་སང་ཚོ་དུས་ཝེག་ནེར་དེ་བེ་ལ་རུ་ནང་ལ་ཡོད་དང་མེད་ལ་ནི་དེ་འདྲའི་གི་རྙོག་དྲ་མང་པོ་བྱུང་ཡོད། ད་ཡིན་ན་གང་ལྟར་དེ་རྙོག་དྲ་བྱུང་ན་གང་ལྟར་མཐའ་མ་དེ་ལ་ད་ག་རེ་ཟེར་དེ་བེ་ལ་རུ་གི་ནང་ལ་ཡིན་དེ་འདྲའི་ག་རེ་ཟེར་ང་ཚོ་ཝེག་ནེར་གི་དམག་མི་བསྡད་ས་གི་དེ་རིང་དམག་སྒར་བཟོ་འདྲ་རྒྱག་གི་འདུག་རྡོག་རྡོག་ཡིན་ནའང་རེད། ཡང་མིན་ན་ཝེག་ནེར་གི་ངོས་ནས་དེ་རིང་ད་ང་ཚོ་ག་རེ་ཟེར་དེ་ད་ལྟ་བེ་ལ་རུ་དམག་མི་ལ་སྦྱོང་བརྡར་སོགས་སྤྲད་ཀྱི་འདུག་ལ་དེ་རིང་གི་གནས་ཚུལ་ཡིན་ན་ཡང་དེ་རིང་གང་ལྟར་ཕེ་ད་ང་ཚོ་ད་བརྙན་ཐུང་སོགས་མང་པོ་ཞེ་པོ་ཞིག་མཐོང་བ་ལ་བརྟེན་རྗེས་ཨ་ནི་ད་གང་ལྟར་ཝེག་ནེར་དེ་གང་ལྟར་ད་གང་ལྟར་ཝེག་ནེར་གི་དམག་མི་ག་ལ་གང་འཚམ་ཞིག་བེ་ལ་རུ་ན་ཡོད་པ་འདྲ་བོ་དེ་ག་ལ་གང་འཚམ་ད་ང་ཚོ་གཏན་འཁེལ་བཟོ་འདྲ་ཞིག་གང་ལྟར་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་གཏན་འཁེལ་ཆགས་ཀྱི་ན་ད་རྙོག་དྲ་ཞིག་ག་རེ་ཆགས་ལབ་ན་ཨ་ནི་ཝེག་ནེར་འགོ་ཁྲིད་མཁན་གྱི་ད་པུར་གོ་ཤོན་དེ་ག་པར་ཡོད་ལབ་མཁན་དེ་ག་ལ་ད་རྙོག་དྲ་ཞེ་པོ་ཆགས་རེད་བ། ཨ་ནི་ཁ་སང་དུ་ཁ་ཤས་ངོས་ནས་ཁོ་བེ་ལ་རུ་ལ་འདུག་ལབ་རེད། ཡང་ཁོ་བེ་ལ་རུ་ལ་འདུག་ལབ་ཀྱིན་ལབ་ཀྱིན་ལ་ཡང་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་པུར་གོ་ཤོན་དེ་ར་ཤི་ཡའི་ནང་འགྲོ་ར་ཤི་ཡའི་ནང་འགྲོ་ཙམ་མ་ཟད་ད་ལྟ་སྔོན་མ་ཁོ་རང་ད་པུར་གོ་ཤོན་ཁོ་རང་གི་བསྡད་ས་གི་དེ་རིང་ས་ཆ་ད་ལྟ་ར་ཤི་ཡའི་གྲོང་ཁྱེར་དེ་ད་སེན་པི་ཏར་སི་པག་ལབ་མཁན་དེ་ལ་ཁོ་དེའི་ནང་ལ་ཁོ་བསྡད་ཀྱི་ལབ་མཁན་དེ་འདྲ་གི་ད་གང་ལྟར་ཕེ་ ལུ་ཀ་ཤིན་ཀོ་དེ་རིང་སྐད་ཆ་བཤད་ཡོད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་མཐའ་མ་དེ་ལ་ད་ལྟ་ར་ཤི་ཡའི་གཞུང་གི་ངོས་ནས་ད་ལྟ་ཡང་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་པུར་གོ་ཤོན་གྱི་ངོས་ནས་དེ་རིང་ར་ཤི་ཡའི་གཞུང་ལ་གྱེན་ལོག་བྱས་ཚར་རྗེས་ཀྱི་ཉི་མ་5་གི་རྗེས་ལ་པུར་གོ་ཤོན་དང་ད་ལྟ་ཡང་པུ་ཏིན་གཉིས་ཐུག་ལབ་ནས་དེ་འདྲའི་གང་ལྟར་གནས་ཚུལ་དཔེ་རྙོག་དྲ་ཆེན་ཡང་གནས་ཚུལ་ཁྱད་མཚར་མང་པོ་ཞེ་པོ་ཞིག་གང་ལྟར་ཞིག་བསྟན་གྱི་རེད་བ། ད་གང་ལྟར་དེ་ཚོ་ག་རེ་མོ་ག་རེ་བསྟན་པ་རེད། གང་ལྟར་པུར་གོ་ཤོན་དེ་ག་བ་ཡིན་མིན་ད་རུང་ཡང་གསལ་བོ་རྩ་བ་ཉིད་ནས་ཡོད་མ་རེད། ད་ད་དུང་ར་ཤི་ཡ་ནས་ཡར་ལ་ག་ཕྱིན་མ་གཏོགས་ཁོ་ཕ་ནས་ཡལ་བའི་དེ་འདྲ་གི་བརྙན་ཐུང་བཟོ་འདྲ་དཔང་རྟགས་རྩ་བ་ཉིད་ཐོན་ཡ་ཡོད་མ་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་ག་རེ་ཟ་པུར་གོ་ཤོན་དང་པུ་ཏིན་གཉིས་ཐུག་ཡོད་པའི་དེ་འདྲ་གི་བརྙན་ཐུང་བཟོ་འདྲ་དེ་འདྲ་གི་ཕར་ཚུར་གྲོས་མོལ་བྱས་པའི་དེ་འདྲ་གི་ང་ཚོ་སྐད་ཆ་བཟོ་ཡ་གང་ཡང་གོ་ཡ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་བས་དེ་མདང་དགོང་དུ་བར་དུ་གང་ལྟར་པུར་གོ་ཤོན་དེ་ག་བ་ཡིན་མིན་རྩ་བ་ཉིད་ནས་གང་ལྟར་གསལ་བོ་ཞིག་ཡོད་མ་རེད་བ། ཨ་ནི་ད་དེ་མེད་པའི་དེ་འདྲའི་གང་ལྟར་གནས་སྟངས་ཅིག་གི་ཁྲོད་ནས་ད་མདང་དགོང་དུ་གཞི་ནས་ཨ་ནི་པུར་གོ་ཤོན་དེ་ད་གང་ལྟར་བེ་ལ་རུ་ནང་ལ་ཡོད་པའི་དེ་འདྲའི་ད་གང་ལྟར་ད་བརྙན་ཐུང་བཟོ་འདྲ་ཐོན་ཡོད་རེད་བ། ད་སྤྱིར་བཏང་དེ་གི་བརྙན་ཐུང་དེ་གི་ནང་ལ་ཡང་ད་རུང་ཡང་དེ་འདྲའི་གསལ་བོ་ཞེ་དྲག་ཡོད་མ་རེད། ད་དེ་པུར་གོ་ཤོན་དེ་ཡིན་དང་མིན་ལ་གསལ་བོ་ཞིག་ཡོད་མ་རེད་བ། ད་ཡིན་ན་དེ་གི་བརྙན་ཐུང་དེ་འབྲེལ་ཡོད་དོན་ད་དེ་ན་བརྙན་ཐུང་དེ་ནང་ལ་པུར་གོ་ཤོན་ཡོད་པ་དེ་ག་འདྲ་ཧ་གོ་ལབ་ན། ཨ་ནི་ཁོ་ཡི་སྐད་ཆ་དེ་ཟིན་ཚར། ད་ཁོ་ཡི་སྐད་བཤད་སྟངས་དང་སྐད་ཀྱི་གདངས་བྱེད་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་པུར་གོ་ཤོན་དེ་ད་གང་ལྟར་བེ་ལ་རུ་ནང་ལ་ཡོད་པའི་དེ་འདྲའི་གང་ལྟར་ད་ལྟའི་ཆར་གནས་ཚུལ་ཐོན་ཡོད་རེད་བ། ཨ་ནི་ད་ད་ང་ཚོ་ག་རེ་ཟ་ད་དེ་པུར་གོ་ཤོན་བེ་ལ་རུ་ནང་ལ་ཡོད་པ་ཙམ་མ་ཟད་ཨ་ནི་དེ་མཉམ་དུ་ད་གནས་ཚུལ་དེ་ཛ་དྲག་པོ་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ད་ལྟ་ཕེ་ད་ལྟ་བེ་ལ་རུ་ནང་ལ་ཡོད་རྒྱུ་ད་ལྟ་ཝེག་ནེར་དམག་མི་ཞིག་ངོས་ནས་ཨ་ནི་བེ་ལ་རུ་གི་དེ་རིང་དམག་མི་ཏིག་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་ད་ལྟ་ང་ཚོ་ཨིན་ཇི་སྐད་ནས་མར་ཞུས་པ་ན་སི་པེ་ཤལ་ཕོར་སི་ལབ་རེད་བ། འོ་དེ་འདྲའི་དམག་མི་ལ་གང་ལྟར་སྦྱོང་བརྡར་ཞེ་པོ་སྤྲད་ཀྱི་ཡོད་དེ་རིང་གང་ལྟར་གནས་ཚུལ་ཐོན་ཡོད་རེད་བ། ཨ་ནི་དེ་གི་སྦྱོང་བརྡར་སྤྲད་ས་དེ་ཡང་ད་ལྟ་ང་ཚོ་བེ་ལ་རུ་དང་ཨ་ནི་པོ་ལན་གྱི་ས་མཚམས་ད་ག་རང་ལ་ད་སྦྱོང་བརྡར་སྤྲད་ཡོད་གནས་ཚུལ་ཐོན་ཚར་རེད་བ། ཨ་ནི་དེའི་གནས་ཚུལ་ཐོན་པ་དེ་ད་ད་ལྟའི་ཆར་རྙོག་དྲ་གི་བཟོ་འདྲ་ཡིན་ན་རེད་མེད་ཡང་མིན་ད་ལྟའི་ཆར་སེམས་འཚབ་ཅིག་ག་རེ་སླེབས་སོང་ན། ཨ་ནི་ད་པུ་ཏིན་གྱི་ངོས་ནས་ཨ་ནི་ཝེག་ནེར་དེ་བེད་སྤྱོད་བྱས་རྗེས་ད་པོ་ལན་ལ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཞིག་ཡོང་གི་ཡོད་དེ་ད་ལྟའི་ཆར་དེ་འདྲ་གི་ད་ཕེ་བསམ་ཚུལ་ཡོང་གི་ཡོད་རེད་བ། ཨ་ནི་དེའི་བསམ་ཚུལ་ཡོང་བའི་དང་ད་གནད་འགག་དེ་ག་འདྲ་ད་དེ་ཕར་ཚུར་ང་ཚོ་འབྲེལ་བ་དེ་ག་འདྲ་བལྟ་དགོས་ལབ་ན། ཨ་ནི་ད་དེ་ད་ཁ་སང་དུ་ད་ང་ཚོ་ཝེག་ནེར་དེ་གང་ལྟར་ཕར་ད་བེ་ལ་རུ་ལ་འགྲོ། ཨ་ནི་འགྲོ་བ་ཙམ་མ་ཟད་ཕེ་བེ་ལ་རུ་གི་དེ་འདྲ་གི་ད་དམག་མི་ལ་ཝེག་ནེར་གྱི་སྦྱོང་བརྡར་སྤྲད་ཀྱི་ཡོད་དེ་འདྲ་གནས་ཚུལ་མང་པོ་ཐོན་སོང་ཨ། འོ་དེ་ཐོན་པའི་རྗེས་ལ་ད་ལྟ་ད་པོ་ལན་གྱི་ངོས་ནས་གང་ལྟར་ད་ད་བེ་ལ་རུ་དང་པོ་ལན་གྱི་ས་མཚམས་ཚོ་ལ་གང་ལྟར་དམག་མི་ཚོ་ལ་བཏང་ཡ་ད་གང་ལྟར་ཕི་ནང་ལ་གང་ལྟར་ད་དེ་གང་ལྟར་ཁ་ལོ་ང་ཚོ་ཡི་གྲ་སྒྲིག་སོགས་ཤུགས་ཆེ་བོ་ཞེ་པོ་བྱེད་དེ་ག་གང་ལྟར་ད་གལ་སྲིད་ཝེག་ནེར་གྱི་ངོས་ནས་ཚུར་པོ་ལན་ནང་ལ་ས་མཚམས་ལ་འཛུལ་ཡ་སོགས་ད་གང་ལྟར་པོ་ལན་ལ་བཙན་འཛུལ་སོགས་ལ་བྱས་པ་ན་ཨ་ནི་དེ་བཀག་ཡ་ཡི་དེ་རིང་གང་ལྟར་གྲ་སྒྲིག་ཞེ་པོ་བྱས། ད་དུང་གྲ་སྒྲིག་ལས་ཀ་སོགས་མཚོན་ཆ་འོ་རེད་ད་གང་ལྟར་དམག་མི་ཞེ་པོ་ཅིག་གང་ལྟར་ཕི་ནང་བཏང་ཡོད་རེད་བ། འོ་དེ་དམག་མི་བཏང་གི་བཏང་ཡ་དེ་སྒང་ལ་ཨ་ནི་ད་ལྟ་ར་ཤི་ཡའི་དེ་འདྲ་གཞུང་གི་མགྲིན་ཚབ་པ་ད་ལྟ་ཌེ་མི་ཊི་རི་པེ་སི་ཀོབ་ཀྱི་ངོས་ནས་སྐྱོན་བརྗོད་ཤུགས་ཆེ་བོ་ཞིག་རེད་བ། ཨ་ནི་དེ་གི་སྐྱོན་བརྗོད་དེ་ཡང་མདང་དགོང་ཐོག་ར་མདང་ཚོ་སྤྱི་ཟླ་དེ་འདྲ་ག་རེ་ཟ་དེ་བདུན་པ་གི་ཚེས་19་ཚོ་ནང་བྱས་རེད་བ། ཨ་ནི་ད་དེ་ད་ལྟ་དེ་ག་རེ་ཟ་དེ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་པོ་ལན་གྱི་བྱེད་སྟངས་དེ་རྦད་དེ་ག་རེ་ང་ཚོ་རྦད་དེ་ད་དེ་གང་ལྟར་རྦད་དེ་ཞེད་སྣང་ཚ་བོ་དང་གང་ལྟར་དྲག་པོ་གི་ཐོག་ནས་གང་ལྟར་ད་རྦད་དེ་ཁ་ལོ་དམག་རྒྱག་ག་ཡི་གི་དེ་འདྲའི་གང་ལྟར་བས་ད་ང་ཚོ་གི་རྣམ་འགྱུར་སོགས་བསྟན་གྱི་འདུག་ལབ་ནས་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་བྱས་རེད་བ། འོ་དེའི་བྱེད་སྟངས་དེ་རྩ་བ་ནས་འགྲིག་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་ད་དེ་འདྲ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་དེ་ལབ་རེད་བ། འོ་དེ་ལབ་ཚར་རེད་རྗེས་ད་ག་རང་ལ་ཨ་ནི་བརྙན་ཐུང་ག་རེ་ཐོན་ལབ་ན། ཨ་ནི་ད་ལྟ་ད་ཝེག་ནེར་གྱི་དམག་མི་དེ་ཚོ་ངོས་ནས་ཨ་ནི་ད་ལྟ་བེ་ལ་རུ་གི་དེ་རིགས་ཀྱི་སྤྱིར་བཏང་དམག་མི་དེ་ཚོའི་ཁ་ལོ་སྦྱོང་བརྡར་ཡོད་རྒྱུ་དེ་ལ། དམག་མི་དེ་ཚོ་གང་ལྟར་སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་དེ་ཚོ་ལ་སྦྱོང་བརྡར་སྤྲད་འདུག་ལ། བེ་ལ་རུ་གི་ད་ལྟ་དེ་བེ་ལ་རུ་དང་ད་པོ་ལན་གྱི་ས་མཚམས་ཉེ་བོ་དེ་ཚོ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་དེ་ད་ཉེན་ཁ་གི་བཟོ་འདྲ་ཡིན་ནའང་རེད་ཡམ་དེ་སེམས་འཚབ་བཟོ་འདྲ་ག་རེ་སླེབས་ཀྱི་ལབ་ན། ད་ཡང་ཝེག་ནེར་གྱི་ངོས་ནས་ད་པོ་ལན་ཡང་ཉེན་ཁ་ག་དེ་རིགས་ཀྱི་ག་ཚ་ག་ཚོ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཞིག་སླེབས་ཡ། ད་སྤྱིར་བཏང་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་རིགས་ཀྱི་ད་པོ་ལན་ཙམ་མ་ཡིན་པ་ད་པོ་ལན་དང་ནེ་ཊོ་གི་ཚོགས་མི་ཆགས་རེད་བ། ད་གང་ལྟར་ནེ་ཊོ་གི་རྒྱལ་ཁབ་ཅིག་ལ་བཙན་འཛུལ་བྱས་ཏེ་རྦད་དེ་ཡོང་མི་སྲིད་པ་འདྲ་ལབ་ཀྱི་ཡོད་རེད་དེ། ཡིན་ན་ད་ལྟའི་ཆར་ད་གནས་ཚུལ་ཁྱད་མཚར་དེ་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡོང་བ་ལ་བལྟས་ཀྱི་ད་ད་ལྟའི་ཆར་ཁ་ཤས་ག་རེ་སེམས་འཚབ་སླེབས་ཡོད་ཟེར་ན། ཨ་ནི་ད་ལས་ད་ལྟ་ཝེག་ནེར་གྱི་ངོས་ནས་དེ་འདྲ་གི་ད་ར་ཤི་ཡའི་གཞུང་ལ་གྱེན་ལོག་སོགས་ལ་བྱས་ད་གང་ལྟར་ངོ་རྒོལ་བྱས་གང་ལྟར་ཕེ་མང་པོ་ཞིག་གང་ལྟར་བྱུང་སོང་ཨ། འོ་དེ་ཚོ་དེ་ཚོ་གཅིག་བྱས་ན་འཁྲབ་སྐྱོ་རོགས་མེད་ན་བསམ་ནས་དེ་འདྲ་གི་ད་ལྟའི་ཆར་གང་ལྟར་ད་སེམས་འཚབ་ཀྱི་བཟོ་འདྲ་བྱུང་བ་ཆགས་འདུག་ཨ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ད་ང་ཚོ་ག་རེ་ཟ་དེ་ད་ལྟ་པོ་ལན་དང་ད་བེ་ལ་རུ་གི་ས་མཚམས་ནང་ལ་དེ་འདྲ་གི་དེའི་རྙོག་དྲ་བཟོ་འདྲ་ཡོང་ཡ་ཅིག་ཆགས་བསྡད་འདུག་ཨ། དེ་ཅང་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཡང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་དུ་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ཨ་རིའི་ངོས་ནས་དེ་ད་ང་ཚོ་ག་རེ་ཟེར་ད་དེ་ཨ་རི་གི་དེ་མཚོན་ཆ་བམ་ཞེད་སྣང་སོགས་ཡང་ཏིག་ཏིག་ཡང་མ་བམ་རྙོག་དྲ་སོགས་ད་ལྟ་ཁུ་ལ་སར་བམ་ལབ་མཁན་དེ་ཕར་ད་ལྟ་ཡུཀ་རེན་ལ་ཞིག་བཏང་སོང་ཨ། འོ་དེ་བཏང་ང་ལ་བརྟེན་བྱས་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ཨ་ནི་དེའི་བམ་དེ་གང་ལྟར་དམག་ས་རང་གི་ནང་ལ་ད་གང་ལྟར་ད་ལྟའི་ཆར་ལ་བེད་སྤྱོད་བྱས་དང་བྱེད་བཞིན་པ་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕའི་གསལ་བསྒྲགས་ཀྱི་བཟོ་འདྲ་ཨ་རི་གི་དེ་འདྲའི་གི་ད་ང་ཚོ་ཕོ་བྲང་དཀར་པོ་གི་དེ་འདྲའི་གི་གསལ་བསྒྲགས་བྱས་ཆགས་ཀྱི་འདུག་ཨ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆར་ལ་དེའི་བམ་དེ་གང་ལྟར་ད་ཕའི་གང་ལྟར་དམག་ས་ཡི་ནང་ལ་གང་ལྟར་ར་ཤི་ཡའི་དམག་མི་ལ་གང་ལྟར་དཀའ་ངལ་ཞིག་སྤྲད་ཀྱི་ཡོད་དེ་འདྲའི་གང་ལྟར་ད་ལྟའི་ཆར་ལ་ད་གསལ་བསྒྲགས་བཟོ་འདྲ་བྱས་ཅིག་ཆགས་བསྡད་འདུག་ཨ། འོ་དེ་རུ་སོང་ད་དེ་རིང་ད་ལྟ་ང་ཚོ་ཕལ་ཆེར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཅང་ད་དེ་རིང་འདི་ལ་འདི་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་འདི་ད་ལྟ་ང་ཚོ་རྒྱ་གར་གྱི་མངའ་སྡེ་ད་ལྟ་མ་ནི་པུར་གྱི་དེ་རིང་ག་ད་རྙོག་དྲ་ཞིག་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ད་ལྟ་ང་ཚོ་ད་ལྟ་འདི་ག་རེ་ཟེར་ད་མ་ནི་པུར་གྱི་རྙོག་དྲ་དེ་མགོ་མ་ཟིན་སྔོན་ལ་ཨ་ནི་མ་ནི་པུར་ལབ་མཁན་དེ་ག་པར་ཡོད་ལབ་མཁན་དེ་སྐོར་ལ་ང་ཚོ་ཐུང་ཐུང་ཅིག་གོ་ཞིག་ཚིག་ན་བསམ་སོང་། ད་མ་ནི་པུར་ལབ་མཁན་དེ་ག་པར་ཟེར་ན་ཨ་ནི་རྒྱ་གར་གྱི་དེ་རིང་གི་བྱང་ཤར་ཕྱོགས་ལ་ཡོད། ད་ང་ཚོ་དབྱིན་ཇིའི་ཐོག་ནས་ཤོད་ན་ North Eastern ལབ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་སོང་རྒྱ་གར་གྱི་བྱང་ཤར་ཕྱོགས་ལ་དེ་འདྲ་གི་རྒྱ་གར་གྱི་མངའ་སྡེ་བདུན་ཡོད་ད་རེད་བ། དེ་ལ་མཚམས་མཚམས་ང་ཚོ་དབྱིན་ཇིའི་ཐོག་ནས་བཤད་ན་ Seven Sister། Seven Sister ལབ་མཁན་སུ་ད་ང་ཚོ་བུ་མོ་སྤུན་བདུན་འདྲ་ལབ་ཀྱི་རེད་བ། འོ་དེ་འདྲའི་གང་ལྟར་མིང་འདྲ་བཏགས་བསྡད་ཡོད་རེད་བ། ད་དེ་ང་ཚོ་མངའ་སྡེ་བདུན་དེ་ག་རེ་ཟེར་ན་ད་ང་ཚོ་ཨ་སམ། ནཱ་ག་ལེནྜ། མི་ཛོ་རམ། མ་ནི་པུར། ཨ་རུ་ན་ཅལ། མེ་གྷ་ལ་ཡ། ཨ་ནི་ཨ་སམ་རེད་བ། ད་གང་ལྟར་འོ་དེ་འདྲའི་གང་ལྟར་ད་ཕའི་མངའ་སྡེ་བདུན་ཅིག་རེད་བ། འོ་དེའི་ནང་ལ་གཅིག་ཚུད་མཁན་དེ་ད་གང་ལྟར་དེ་རིང་མངའ་སྡེ་མ་ནི་པུར་དེ་ཆགས་བསྡད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་མ་ནི་པུར་དེ་དང་ཡང་ད་ང་ཚོ་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་ང་ཚོ་འབར་མ་ཡོད་བ། འབར་མ་ཡོད་བ། འོ་ཁོ་གཉིས་བར་ལ་ཡང་ས་མཚམས་ཀྱི་འབྲེལ་བ་ཤུགས་ཆེ་བོ་ཞིག་གང་ལྟར་ཡོང་བསྡད་ད་ལྟ་དེ་མ་ནི་པུར་གཉིས་བར་ལ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ད་ལྟ་རྒྱ་གར་གྱི་ད་ལྟ་མངའ་སྡེ་མ་ནི་པུར་ལབ་མཁན་དེ་ཨ་ནི་བྱང་ཤར་ཕྱོགས་ལ་ཡོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་ཡིན་ད་ལྟ་ང་ཚོ་མ་ནི་པུར་གྱི་ནང་ལ་ད་རྙོག་དྲ་དེ་ག་འདྲ་བྱུང་ལབ་ན། ཨ་ནི་དེ་གི་རྙོག་དྲ་དེ་ད་ལྟ་མ་ནི་པུར་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ག་ལོ་ད་མི་རིགས་འདྲ་བོ་གང་ལྟར་གཉིས་ཀྱི་གང་ལ་བར་ལ་ད་རྙོག་དྲ་བྱུང་ཡོད་རེད་བ། ད་སྤྱིར་བཏང་ད་ང་ཚོ་མ་ནི་པུར་གྱི་ནང་ལ་སྤྱིར་བཏང་ང་ཚོ་མི་རིགས་འདྲ་བོ་ཆ་བཞག་ན་མི་རིགས་འདྲ་བོ་ད་གསུམ་ཙམ་ཞིག་འདུག་བ་རེད་བ། ཨ་ནི་ད་དེ་གསུམ་དེ་ག་རེ་བྱས་ལབ་ཟེར་ན། ཨ་ནི་དང་པོ་དེ་ལ་ད་ལྟ་ང་ཚོ་ནཱ་ག་ལབ་མཁན་དེ་རིགས་མི་རིགས་འདུག་ད་དེ་ཕལ་ཆེར་ནཱ་ག་ལེནྜ་གི་དེ་རིགས་འདྲ་བོ་ཆགས་བསྡད་ཟེར་བ། ཆགས་བསྡད་ཟེར་བ། ཨ་ནི་དེ་གཉིས་པ་དེ་ལ་ད་ལྟ་ང་ཚོ་ཀུ་ཀི་ལབ་མཁན་དེ་རིགས་ཀྱི་ད་མི་རིགས་ཤིག་འདུག་བ། ཨ་ནི་གསུམ་པ་དེ་ལ་ད་ལྟ་མེ་ཐི་ལབ་མཁན་དེ་རིགས་ཀྱི་མི་རིགས་ཤིག་འདུག་བ། འོ་དེ་མི་རིགས་གསུམ་དེ་གང་ལྟར་ཕི་ད་མ་ནི་པུར་ནང་ལ་གང་ལྟར་ད་མཉམ་དུ་བསྡད་འདྲ་བོ་ཅིག་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་ཕི་ད་ང་ཚོ་ག་རེ་ཟེར་མ་ནི་པུར་གྱི་ནང་ལ་ད་ལྟ་མི་མང་ང་དེ་ག་རེ་ཆགས་ཟེར་ན་ད་མེ་ཐི་ལབ་མཁན་དེ་ཆགས་ཀྱི་རེད་བ། ཨ་ནི་མེ་ཐི་ལབ་མཁན་དེ་དཔེར་ན་ང་ཚོ་མི་ནང་ལ་བརྒྱ་ཆ་བསྐོར་ན་བརྒྱ་ཆ་55དེ་ད་ལྟ་མ་ནི་པུར་གྱི་མི་འབོར་ནང་བརྒྱ་ཆ་55དེ་མེ་ཐི་ལབ་མཁན་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་ནང་བརྒྱ་ཆ་45ད་ལྟ་ང་ཚོ་ནཱ་ག་དང་ཨ་ནི་ཀུ་ཀི་ལབ་མཁན་དེ་བརྒྱ་ཆ་45ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཀ་ནི་མི་འབོར་གྱི་སྒང་དེ་ད་སྤྱིར་བཏང་དེ་ད་མེ་ཐི་ལབ་མཁན་དེ་མང་ང་དང་ཨ་ནི་ནཱ་ག་དང་དེ་ད་ཀུ་ཀི་ལབ་མཁན་དེ་ཉུང་ང་ཡོད་རེད་བ། ཡིན་ན་ཁོ་ད་མི་རིགས་དེ་གཉིས་ཀྱི་ས་ཆ་སྒང་ནས་ཟིན་རྒྱུ་བལྟས་ན་རྦད་ནཱ་ག་དང་ཀུ་ཀི་གིས་མང་ང་ཟིན་པ་ཆགས་བསྡད་ཡོད་ད་བརྒྱ་ཆ་ནང་རེད་བ། ཨ་ནི་དེ་ནང་ནས་མེ་ཐི་དེ་ཏིག་ས་ཆ་ཁོ་ཚོ་ལ་ཏིག་ས་ཆ་ཉུང་ང་ཡོད་དེ་རེད། གང་ལྟར་ད་ཕི་ག་ད་དེ་འདྲ་གི་ད་ག་ད་གནས་སྟངས་ཅིག་ཕི་ནས་ཡོང་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའང་ག་ད་དང་པོ་དེ་ད་ལྟ་ནཱ་ག་ལེནྜ་གི་དེ་རིགས་ཀྱི་ད་མི་རིགས་གསུམ་གྱི་དེ་རིགས་ག་ད་ད་ང་ཚོ་ཁ་ལོ་ད་ཁོ་རང་ཚོ་རིགས་སུ་ར་ཡིན་ན་ཡང་མིན་ཁོ་རང་ཚོ་དབྱེ་བ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་ད་ལས་ད་ལྟ་ང་ཚོ་ཕི་ད་ལྟ་མ་ནི་པུར་གྱི་ནང་ལ་ད་རྙོག་དྲ་གཙོ་བོ་དེ་ག་རེ་ག་འདྲ་བྱུང་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་མི་རིགས་གསུམ་གྱི་ནང་ལོགས་ད་ལྟ་ང་ཚོ་མེ་ཐི་ལབ་མཁན་དང་ཀུ་ཀི་ལབ་མཁན་འདུག་བ། འོ་དེ་གཉིས་བར་ལ་ད་རྙོག་དྲ་དེ་བྱུང་ཡོད་རེད་བ། ཨ་ནི་དེ་གི་རྙོག་དྲ་དེ་ཡང་ད་ཡོང་ས་གཙོ་བོ་ཞིག་ད་ང་ཚོ་དེ་འདྲ་གི་ས་ཆ་གི་བདག་དབང་ཡིན་ན་རེད། ཡང་མ་སྤྱིར་བཏང་ང་ཚོ་དེ་འདྲ་གི་ད་ཐོབ་ཐང་ལ་དེ་འདྲ་འབྲེལ་ཡོད་ཐོག་ནས་ག་ད་ད་ཕི་ག་ད་རྙོག་དྲ་དེ་ག་ད་ཅིག་བྱུང་ཡོད་རེད་བ། ཨ་ནི་དེ་མཉམ་སྤྱིར་བཏང་ད་ལྟའི་ཆ་ལ་ད་ཁ་ཤས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་རྦད་དེ་ཆོས་ལུགས་ལ་བརྟེན་ནས་བྱུང་རེད་ཟེར་བ། ཨ་ནི་ཆོས་ལུགས་ལབ་ཡི་སྐབས་ད་ལྟ་ང་ཚོ་མེ་ཐི་ལབ་མཁན་དེ་ཨ་ནི་ཧིན་དུ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཀུ་ཀི་ལབ་མཁན་དེ་ད་ལྟ་འདིར་ང་ཚོ་ད་མང་ཤོས་གང་ལྟར་ཁྲི་སི་ཅན་འདྲ་བོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ཆོས་ལུགས་ལ་བརྟེན་ནས་བྱུང་བ་ལབ་ཀྱི་ཡ་དེ་ཡིན་ན་དེ་རྦད་དེ་ཆོས་ལུགས་གཅིག་པོ་ད་གལ་ཆགས་ཀྱི་མ་རེད། ད་རྡོག་རྡོག་བཤད་པ་ན་གང་ལྟར་ཕ་གི་ནང་ལ་བསྡད་མཁན་གྱི་དེ་རེད། ད་ང་ཚོ་གི་ཁོ་རང་ཚོ་ཕར་ལ་དེ་འདྲ་གི་ས་ཆ་གི་ད་གང་ལྟར་ང་ཚོ་ཕར་རྩོད་གླེང་ཡིན་ནའང་རེད། ཡང་མིན་ན་ས་ཆ་གི་བདག་དབང་དང་ཡང་མིན་ན་གང་ལྟར་དེ་རིགས་ཀྱི་ད་ཐོབ་ཐང་ཕར་རྩོད་གླེང་བྱེད་མང་པོ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་གང་ལྟར་ཁོ་གཉིས་ཀྱི་དེ་རིགས་གང་ལྟར་ད་རྙོག་དྲ་དེ་བྱུང་ཡོད་རེད་བ། ཨ་ནི་འདི་གི་རྙོག་དྲ་སྤྱིར་བཏང་དང་པོ་ག་དུས་བྱུང་ལབ་ན། ཨ་ནི་ད་རྦད་དེ་སྤྱི་ཟླ་ལྔ་པ་ནང་བྱུང་ཡོད། སྤྱི་ཟླ་ལྔ་པ་གི་ད་ཚེས་3དེ་ཚོ་ནས་གང་ལྟར་འགོ་བཙུགས་བྱས་བྱུང་ཡོད་རེད་བ། ཨ་ནི་སྤྱི་ཟླ་ལྔ་པ་གི་ཚེས་3ནས་འགོ་བཙུགས་བྱས་ཨ་ནི་ད་དེ་རིང་ད་ལྟ་སྤྱི་ཟླ་བདུན་པ་གི་ཚེས་ད་ལྟ་དེ་ཆ་རུ་ང་ཚོ་ད་དེ་རིང་21བྱུང་ཡོད་རེད་བ། འོ་ད་ད་ལྟ་བར་དུ་གང་ལྟར་འགྲོ་ཡོད། ད་ད་ལྟ་ལབ་ཡོད་ཅང་ད་ལྟ་མཚམས་བཞག་མ་ད་ལྟ་ད་ལྟའི་ཆ་ལ་གང་ལྟར་འགྲོ་དང་འགྲོ་བཞིན་པ་ཞིག་གང་ལྟར་ཅིག་ཆགས་ཡོད་རེད་བ། ཨ་ནི་ད་དེའི་ཉིན་ལ་གང་ལྟར་ད་ད་ལྟ་བར་དུ་གང་ལྟར་ད་མི་140ཙམ་གྲོངས་འགྲོ་བས། ཨ་ནི་མི་རྦད་དེ་སྟོང་ཕྲག་མང་པོ་ད་གང་ལྟར་ཕར་ཚུར་སྐྱབས་བཅོལ་ལ་འགྲོ་བའི་དེ་འདྲའི་གང་ལྟར་གནས་སྟངས་བྱུང་ཡོད་རེད་བ། ཨ་ནི་རྦད་ཁང་པ་ཧང་སང་མང་པོ་ཅིག་གང་ལྟར་ད་མེ་སྲེག་བཏང་ས། ད་སྤྱིར་བཏང་འདི་སྐོར་ལ་ད་ང་ཚོ་བརྙན་ཐུང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་འཐེན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མ་ནི་པུར་གྱི་རྙོག་དྲ་དེ་ད་གང་ལྟར་རྦད་དེ་ཟླ་བ་གཉིས་ཀྱི་རིང་ལ་ད་དེ་བྱུང་བ་ད་བྱུང་མེད། ད་དུས་ཚོད་ད་གང་ལྟར་དེ་རྙོག་དྲ་དེ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་བྱུང་བ་སོང་ཙང་ད་ད་ལྟ་ཁ་སང་དུ་ད་ལྟ་གང་ལྟར་དེ་རྙོག་དྲ་དེ་ཡོང་སྐབས་སུ་ད་ལྟ་རྒྱ་གར་ད་ལྟ་ང་ཚོ་དབུས་གཞུང་གི་ངོས་ནས་ཞེ་དྲག་ཞིག་དེའི་སྒང་ལ་རྦད་དེ་ཐེ་བྱུས་སོགས་བྱེད་ཀྱི་མེད་པའི་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་སོགས་ལ་མང་པོ་བྱུང་ཡོད་རེད་བ། ཨ་ནི་དེ་བྱུང་བ་ལ་བརྟེན་བྱས་ཨ་ནི་དཔེར་ན་ད་ཁ་སང་དུ་ད་ལྟ་ང་ཚོ་མ་ནི་པུར་གྱི་ནང་ལ་ཡོད་རྒྱུ་གི་ད་མི་རིགས་ཀྱི་སོགས་ལ་ཡིན་ནའང་རེད། ཡང་སྤྱིར་བཏང་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་གི་ངོས་ནས་གང་ལྟར་ད་རྒྱ་གར་དབུས་གཞུང་ཡིན་ན་རེད། ཡང་མིན་གང་ལྟར་མོ་དིའི་གཞུང་ལ་གང་ལྟར་སྐྱོན་བརྗོད་ཀྱི་སོགས་ལ་ཞེ་པོ་བྱེད་ཀྱི་ཡོད་རེད། ད་ག་རེ་བྱས་ནས་དེ་ཐེ་བྱུས་བྱེད་ཀྱི་ཡོད་མ་རེད། ག་རེ་བྱས་ནས་ད་དེ་རྙོག་དྲ་དེ་གང་ལྟར་མཚམས་བཞག་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གང་ལྟར་ད་རྙོག་དྲ་གང་ལྟར་དེ་འདྲའི་ཞེ་པོ་བྱུང་ཡོད་རེད། དེ་ཡིན་ན་ད་རུང་ཡང་གང་ལྟར་དབུས་གཞུང་གི་ནས་རྦད་དེ་དེ་འདྲའི་གི་ཐག་གཅོད་གལ་ཆེ་དེ་ལ་བྱས་ཡོད། དེ་འདྲའི་གང་ལྟར་ད་དམིགས་བསལ་ཞིག་གལ་མཐོང་ཡས་གལ་ ཡོད་མ་རེད་བ། ཨ་ནི་ད་དེ་ཉིད་དུ་དཔེར་ན་བྱས་ན་དབུས་གཞུང་ཁ་སང་དུ་ཞེ་པོ་ཅིག་ལམ་སང་ཆེན་མོ་བསྟན་བྱས། དཔེར་ན་ད་ང་ཚོ་རྒྱ་གར་གྱི་དེ་རིགས་ཀྱི་ཕྱོགས་འགལ་ཚོགས་པ་ཡི་དེ་རིགས་ཀྱི་ད་ང་ཚོ་འགོ་ཁྲིད་གལ་ཆེ་བོ་ར་ཧུལ་གྷན་དྷི་དེ་ཕེབས་དེ་ད་ཁ་སང་ང་ཚོ་དེ་མ་ནི་པུར་ལ་འགྲོ་རེད། དེ་འདྲ་གི་འཚམས་གཟིགས་ད་ག་ལ་ཕེབས་གང་ལྟར་དཀའ་ངལ་འཕྲད་ས་ལ་ལྟ་ག་དང་དཀའ་ངལ་འཕྲད་ས་གི་མི་མང་ཐུག་ཡ་ཆེད་དུ་གང་ལྟར་ཁོ་ར་ཧུལ་གྷན་དྷི་འགྲོ་ཡ་རེད་བ། ཨ་ནི་དེ་སྐབས་སུ་ར་ཧུལ་གྷན་དྷི་འགྲོ་ཡི་སྐབས་སུ་ད་ལྟ་ཕེབས་ནང་ལ་ཡོད་རྒྱུ་གི་མི་རིགས་དེ་ཚོ་གི་ངོས་ནས་ག་ཚད་ཞིག་ཕེབས་བསུ་ཞུ་ཡི་འདུག་རྦད་དེ་ཁྱེད་སྐུ་མཁྱེན་ཡོང་རོགས་བྱེད་ཟེར་ཞེ་པོ་ལབ་བསྡད་འདུག་རེད་བ། ཨ་ནི་དེའི་ཤུགས་ལ་གང་ལྟར་ད་ཁོ་ཚོ་གི་ད་མོ་དིའི་གཞུང་ལ་ངོ་རྒོལ་ཡོད་ཟེར་ན་གང་ལྟར་ཞེ་པོ་ཞིག་གང་ལྟར་ཅིག་བསྟན་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་དང་པོ་དེ་ལ་ད་མ་ནི་པུར་གྱི་རྙོག་དྲ་དེ་གང་ལྟར་ད་མདོར་བསྡུས་དེ་འདྲ་འདྲ་བོ་ཅིག་བྱུང་ཡོད་རེད་བ། ཨ་ནི་ད་དེའི་གི་རྗེས་ལ་ད་ང་ཚོ་མདང་དགོང་དེ་རིང་གི་ནང་ལ་ད་མ་ནི་པུར་གྱི་རྙོག་དྲ་དེ་ཞེ་པོ་ཞིག་རྦད་དེ་ཤུགས་ཆེ་རུ་འགྲོ་ཡ། ཨ་ནི་ཤུགས་ཆེ་རུ་འགྲོ་ཡ་དེ་ཡང་ད་ང་ཚོ་རྒྱ་གར་གྱི་དེ་རིང་གསར་ཁང་དེ་ཚོ་ནང་དེ་བས་ཙམ་མ་ཚད་འཛམ་གླིང་རྒྱལ་སྤྱིའི་ནང་ལ་གསར་ཁང་དེ་རྒྱལ་སྤྱིའི་གི་མི་མང་གི་ལྟ་དེ་ཚོ་དེ་འདྲ་གི་ད་རྙོག་དྲ་ཅིག་ཆགས་ཡོད་རེད་བ། ད་དེ་ག་འདྲ་ཆགས་ལབ་ན། ཨ་ནི་ད་དེ་འདྲ་མདང་དགོང་ད་ང་ཚོ་སྤྱི་ཚོགས་དྲ་རྒྱ་གི་ནང་ལ་ད་བརྙན་ཐུང་རྦད་དེ་ཞེ་པོ་ཛ་དྲག་པོ་ཚབས་ཆེ་བོ་ཡང་མ་ནས་དེ་སེམས་པ་སྐྱོ་བོ་ཞེ་པོ་ཞིག་བརྙན་ཐུང་དེ་ཡོད་རེད་བ། ཨ་ནི་ད་དེ་བརྙན་ཐུང་དེ་ག་འདྲ་ཐོན་ན། ཨ་ནི་ད་དེ་ད་ལྟ་ང་ཚོ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ལྟ་མ་ནི་པུར་གྱི་ནང་ལ་དེ་འདྲ་གི་ད་ཕར་ཚུར་འཛིང་དེ་ཉིད་ཀྱི་དེ་འདྲ་གི་ད་མི་རིགས་འདྲ་བོ་གཉིས་འདུག་བ། ད་ལྟ་མེ་ཐི་དང་ཀུ་ཀི་ལབ་མཁན་གཉིས་འདུག་བ། འོ་དེའི་ནང་ལ་ད་ལྟ་མེ་ཐི་གི་དེ་འདྲ་གི་ད་མི་ཚོགས་པ་ཁ་ཤས་ཀྱི་དེ་འདྲ་གི་ད་ཀུ་ཀི་གི་དེ་འདྲ་གི་བུ་མོ་གཉིས་གང་ལྟར་དམག་རང་ལ་ཁྲིད་བྱས་ཨ་ནི་རྦད་དེ་ག་ལ་ང་ཚོ་གི་ཁྲོམ་སྐོར་བྱས་དེ་འདྲ་གི་གནས་སྟངས་བྱུང་ཡོད། ད་དེ་རྦད་དེ་ཁོ་ཚོ་བརྙན་ཐུང་ཡོད་ཟེར་བ། ཨ་ནི་ད་དེའི་ནང་ལ་ད་དཔེར་ན་བུ་མོ་གཉིས་ཡོད་ན་བུ་མོ་གཅིག་ལོ་40་རེད་བ། ཨ་ནི་བུ་མོ་གཅིག་གང་ལྟར་ད་ལོ་21་དེ་འདྲ་ཅིག་གང་ལྟར་ཅིག་ཡིན་ཟེར་བ། འོ་ཁོ་གཉིས་གང་ལྟར་ད་དེ་གི་མེ་ཐི་གི་ཚོགས་པ་གི་ཟིན་བྱས་གང་ལྟར་ད་ང་ཚོ་ཁྲོམ་སྐོར་ལབ་ན་གང་ལྟར་ད་ཞིང་ཁ་དཀྱིལ་མ་ཚོ་ལ་ཁྲིད་བྱས་རྦད་དེ་ད་དམག་རང་ཁྲིད་ཡས་ཙམ་མ་ཟད་ཨ་ནི་རྦད་དེ་གཟུགས་པོ་ལ་འདྲ་མ་འདྲ་བྱས། ཨ་ནི་དེ་ཙམ་མ་ཟད་ད་ལྟ་གང་ལྟར་བུ་མོ་ཆུང་བ་དེ་ལ་རྦད་དེ་ད་གང་ལྟར་ད་ང་ཚོ་ག་རེ་ད་མི་མང་པོ་ཞེ་པོ་ཞིག་གང་ལྟར་བཙན་གཡེམ་བཏང་ཡོད་དེ་རིགས་གང་ལྟར་གནས་ཚུལ་ཞིག་ཐོན་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་བརྙན་ཐུང་དེ་ད་ལྟ་མདང་དགོང་ད་གང་ལྟར་ང་ཚོ་ག་རེ་ཟ་དེ་སྤྱི་ཚོགས་དྲ་རྒྱ་གི་ད་ནང་ལ་མང་པོ་ཞེ་པོ་ཐོན་སྐབས་སུ་ད་ཧང་སང་ཆགས་ད་རེད་བ། ཨ་ནི་དེ་གི་བྱེད་སྟངས་དེ་རྦད་དེ་མི་གི་བྱེད་སྟངས་ཁོ་རང་རེད་མི་འདུག་ལ། ད་དེ་རྦད་དེ་ག་ལ་སྔོན་མ་སྔོན་མ་ད་ང་ཚོ་རྦད་དེ་མི་སློབ་སྦྱོང་མེད་པ་ད་གང་ལྟར་ཏིག་ཙམ་ང་ཚོ་ཤིང་ནགས་དཀྱིལ་ལ་བསྡད་མཁན་གྱི་ད་གང་ལྟར་དེ་འདྲ་གི་བྱེད་སྟངས་རང་བྱེད་འདུག་ལ། ད་རྦད་དེ་དེ་ཙམ་མ་ཟད་དེ་རྦད་དེ་ཞེ་པོ་ཞིག་ང་ཚོ་མནར་གཅོད་ཞེ་པོ་བཏང་ཡོད་དེ་འདྲ་གང་ལྟར་ཛ་དྲག་པོ་ད་གང་ལྟར་ག་ལ་ང་ཚོ་ཡི་ད་འཛམ་གླིང་རྒྱལ་སྤྱི་གི་མི་མང་ཧང་སང་གི་ར་ད་གང་ལྟར་དེ་གི་ད་དེ་གི་བརྙན་ཐུང་དེ་གི་ཟེར་བ། འོ་དེ་ཟེར་བ་ལ་བརྟེན་བྱས་ད་མདང་དགོང་དེ་རིང་གི་ནང་ལ་གང་ལྟར་འཛམ་གླིང་རྒྱལ་སྤྱི་གི་གསར་ཁང་ཆེ་རིགས་ཚང་མར་ཐོན་དེ་འདྲ་ཆགས་རེད་བ། ཨ་ནི་དེ་ཐོན་པ་ཙམ་མ་ཟད་ད་མདང་དགོང་དུ་གཞི་ནས་དེ་འདྲ་རྒྱ་གར་གྱི་སྲིད་བློན་མོ་དི་ཞིག་ནས་ད་དེ་གི་ལ་སྐད་ཆ་བཤད་རེད་བ། ཨ་ནི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལས་ཀྱི་གང་ལྟར་དེ་གི་ད་དེ་འདྲ་གི་ད་ཕའི་བུ་མོ་གཉིས་ལ་དེ་འདྲ་གི་དམག་རང་ཁྲིད་མཁན་དང་དེ་ཕའི་གང་ལྟར་འགོ་བཙུགས་མཁན་ཡང་མ་དེ་འཆར་གཞི་འདིང་མཁན་ཚོ་རྦད་དེ་ལས་སླ་བོ་རྩ་བ་ནས་བྱེད་ཀྱི་མིན་ལབ། ད་དེ་གང་ལྟར་ད་རྦད་དེ་ཁྲིམས་དང་མཐུན་པའི་ཐོག་ནས་གང་ལྟར་རྦད་དེ་ཏག་ཏག་བཟོ་ཡོད་ན་ནི་དེ་འདྲའི་སྐད་ཆ་ཞིག་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་བཤད་རེད་བ། ཨ་ནི་ད་དེ་ད་ལྟ་སྲིད་བློན་མོ་དི་གིས་བཤད་པ་ཙམ་མ་ཟད་ད་ལྟ་མངའ་སྡེ་མ་ནི་པུར་ཁོ་རང་མངའ་སྡེ་གི་དེ་རེད། ད་ང་ཚོ་ད་ལྟ་ང་ཚོ་ཆིབ་མི་ནི་སི་ཊར་ལབ་རེད་བ། ཨ་ནི་ཆིབ་མི་ནི་སི་ཊར་ད་ལྟ་བེ་རེན་སིང་ལབ་ཡོད་རེད་བ། འོ་ཁོ་གི་ངོས་ནས་ད་རྦད་དེ་ག་ལ་ཞེ་པོ་ཤུགས་ཆེ་བོ་བྱས་ཡིན་ནའང་རེད། ཡང་མིན་ན་གང་ལྟར་རྦད་དེ་ད་མཐའ་མ་དེ་ལ་གང་ལྟར་རྦད་དེ་ད་དེ་རྦད་དེ་བུ་མོ་གཉིས་ལ་དེ་འདྲ་གི་མནར་གཅོད་བཏང་མཁན་དང་ཡང་མིན་ན་བུ་མོ་གཉིས་ལ་དེ་འདྲ་གི་ད་ཕའི་བརྙས་བཅོས་བཏང་མཁན་དེ་ཚོ་མཐའ་མ་དེ་ལ་ད་གང་ལྟར་སྲོག་ཐོག་ཡང་བཏང་ཡིན་ན་ནི་དེ་འདྲའི་གང་ལྟར་ད་ཕའི་ག་ལ་ང་ཚོ་ཡི་བཀའ་རྒྱ་སོགས་བཏང་ཡ་ད་གང་ལྟར་སྲོག་ཐོག་བཏང་ཡ་དེ་འདྲ་ད་ང་ཚོ་ཕའི་སྒྲོག་ཙེ་སྒང་ལ་རྦད་དེ་གྲ་སྒྲིག་ཡིན་ན་རེད་བ། འོ་དེ་འདྲའི་གང་ལྟར་ད་མདང་དགོང་ད་ཕའི་གནས་ཚུལ་ཟེར་བ་ཞིག་བྱུང་ཤག་རེད་བ། ཨ་ནི་ད་དེ་ཡིན་དུས་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ད་ད་ལྟའི་ཆ་ལ་གང་ལྟར་རྙོག་དྲ་དེ་བྱུང་བ་དེ་ད་ད་ལྟའི་ཆ་ལ་གང་ལྟར་ང་ཚོ་དེ་ག་ལོ་ད། ད་དེ་སུ་གིས་མ་བྱས་པ་རེད་ལབ་ཡོད་རེད་སུ་ད་དེ་ད་ལྟ་གང་ལྟར་ཕའི་མ་ནི་པུར་ཁོ་རང་གི་ད་ལྟ་མངའ་སྡེ་གི་ད་དེ་གཞུང་གིས་བྱས་ཡིན་མ་རེད་ད་རེད་བ། ད་དེ་གང་འདྲ་བྱས་ཡིན་མ་རེད་ན། ཨ་ནི་ད་དེ་ད་ང་ཚོ་བུ་མོ་གཉིས་དེ་ལ་དེ་འདྲ་གི་ད་བརྙས་བཅོས་བཏང་ང་ད་གང་ལྟར་ཡང་མ་རེད་བུ་མོ་གཉིས་དེ་གང་ལྟར་དམག་རང་གི་ཁྲིད་ཡས་ཀྱི་ད་དེ་འདྲ་གི་གང་ལྟར་གནས་ཚུལ་དེ་ག་དུས་བྱུང་ལབ་ཟེར་ན་སྤྱི་ཟླ་5་པ་གི་ཚེས་18་ལ་བྱུང་ཡོད་ལོ་ད་རེད་བ། ཨ་ནི་སྤྱི་ཟླ་5་པ་གི་ཚེས་18་ལ་སྐབས་སུ་ད་མདང་དགོང་དང་སྤྱི་ཟླ་7་པ་གི་ཚེས་19་རེད་བ། ཨ་ནི་མདང་དགོང་བར་དུ་ག་རེ་བྱས་ནས་ད་དེ་བརྙན་ཐུང་དེ་ཐོན་ཡས་མ་ལོ་རེད། རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ག་རེ་བྱས་ནས་ད་དེའི་བུ་མོ་དཀའ་ངལ་འཕྲད་མཁན་དེ་ཚོ་གིས་ཉེན་རྟོག་པ་ལ་ཞུས་ཡོད་མ་ལབ་ནས་དེ་འདྲའི་གི་གནས་ཚུལ་ཐོན་ཡོད་རེད་བ། ཨ་ནི་མཐའ་མ་ལྟ་ཡི་སྐབས་སུ་ཨ་ནི་དེ་གི་བུ་མོ་གཉིས་ཆ་གི་ངོས་ནས་ཉེན་རྟོག་པ་ལ་ཞུས་ཡོད་ལ་ད་རྦད་དེ་ཞུ་བ་ཐེངས་མ་མང་པོ་ཞུས་ཡིན་ལབ་རེད་བ། ཡིན་ན་ཉེན་རྟོག་པའི་ངོས་ནས་ད་གང་ལྟར་ད་ལྟ་བར་དུ་དེའི་གནས་ཚུལ་དེ་ག་ལ་ལྟ་ཞིབ་བྱས་ཡོད་མ་རེད། ད་ཉེན་རྟོག་པས་དོ་དོ་བཤད་ན་མ་ནི་པུར་གྱི་མངའ་སྡེ་གི་ཉེན་རྟོག་པའི་ངོས་ནས་ད་དེ་ག་ལ་ལྟ་ཞིབ་བྱས་ཡོད་མ་རེད་བ། ཨ་ནི་དེ་མ་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་མདང་དགོང་དུ་གཞི་ནས་ད་དེ་གནས་ཚུལ་དེ་རྙོག་དྲ་ཅན་གྱི་ད་ང་ཚོ་བརྙན་ཐུང་དེ་དྲ་ཐོག་ན་ཐོན་རེད་བ། ཨ་ནི་ཐོན་པ་ལ་བརྟེན་བྱས་ཨ་ནི་མངའ་སྡེ་གཞུང་ལ་བཀའ་རེ་བཀག་སོང་། མངའ་སྡེ་གཞུང་གི་དེ་འདྲ་ད་ང་ཚོ་ད་མངའ་སྡེ་གཞུང་གི་སྲིད་བློན་ལ་ཡང་ཆིབ་མི་ནི་སི་ཊར་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་རྦད་དེ་ཉེན་རྟོག་པ་ལ་སྐད་ཆ་དྲིས་སྐབས་སུ་ཉེན་རྟོག་པ་ལ་དེ་འདྲ་གི་ཕའི་ང་ཚོ་ག་ལོ་ད་དེ་འདྲ་གི་གནས་ཚུལ་གནས་སྟངས་ཞུ་མཁན་ཞིག་བྱུང་མ་སོང་ལབ་ཡོད་རེད་བ། འོ་དེ་གི་ཤུགས་ལ་ཡང་མངའ་སྡེ་གཞུང་གི་ངོས་ནས་ཉེན་རྟོག་པ་ཡི་ད་ཕའི་ག་ལོ་ད་ཏག་ཏག་ལས་འགན་མ་ཁུར་དེ་བཀབ་ཡས་དེར་ད་དེ་ཐབས་ཤེས་བྱེད་དུ་ད་དེ་ག་རེ་ཟེར་ན་ཨ་ནི་ད་ལྟ་ང་ཚོ་དཀའ་ངལ་འཕྲད་མཁན་གྱི་དོ་བདག་གི་ངོས་ནས་ད་ཉེན་རྟོག་པ་ལ་ཐེངས་མ་གསུམ་བཞི་རྦད་དེ་མང་པོ་ཞུས་ཚར་འདུག་བ། ཨ་ནི་ཉེན་རྟོག་པ་གི་ནས་དེ་ཞུས་དེ་འདྲ་ཞུ་མཁན་བྱུང་མ་སོང་ལབ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་ད་ཕའི་ང་ཚོ་ག་ལོ་ད་མ་བྱེད་མཁན་ཡིན་ཡང་མ་རེད། ད་གང་ལྟར་དེ་ག་ལ་ཐེ་ཇུས་མ་བྱེད་མཁན་ད་མངའ་སྡེ་ད་ག་རང་གི་ད་དེ་རེད་གི་རེད། ང་ཚོ་ག་རེ་ཟེར་དེ་ གཞུང་གི་བྱེད་ཡས་མ་ལ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལས་ད་ལྟ་མ་ནི་པུར་གྱི་རྙོག་དྲ་དེ་བྱུང་བྱས་ད་ཟླ་བ་གཉིས་འགྲོ་རེད་བ། ཨ་ནི་ཟླ་བ་གཉིས་ཀྱི་ནང་ལ་ག་རེ་བྱས་ནས་ད་མངའ་སྡེ་གཞུང་གི་ངོས་ནས་ད་དེ་ཅིག་དཔེ་དེ་དཀའ་ངལ་དེ་སེལ་ཐུབ་ཡོད་མ་རེད་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་མངའ་སྡེ་གཞུང་དེ་ཡང་གལ་ཆེ་བོ་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ད་དོ་དོ་ཤོད་ན་BJP གཞུང་ཆགས་དེ་ཡོད་ད། ད་དེ་ག་རེ་ཟེར་ན་ད་ལྟ་ང་ཚོ་BJP ད་ལྟའི་ཆར་རྒྱ་གར་དབུས་གཞུང་དེ་དང་BJP གི་སྟངས་འཛིན་འོག་ལ་ཡོད་རེད་བ། ཨ་ནི་དེ་ཡོད་པ་ཙམ་མ་ཟད་ད་ལྟ་མངའ་སྡེ་ད་ལྟ་མ་ནི་པུར་ཡང་BJP གི་སྟངས་འཛིན་འོག་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངའི་གནས་ཚུལ་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་མངའ་སྡེ་གཞུང་གིས་ན་དེ་དཀའ་ངལ་དེ་སེལ་ལ་ད་དབུས་གཞུང་གི་རྒྱབ་སྐྱོར་དགོས་ཀྱི་ཡིན་ན་དབུས་གཞུང་གི་རྒྱབ་སྐྱོར་བྱས་ཡིན་པ་རེད། ད་དེ་ཁོ་གཉིས་ཆ་གཞུང་གཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ག་འདྲ་རྡོག་རྡོག་ཤོད་ན་ད། མངའ་སྡེ་གཞུང་དང་དབུས་གཞུང་གིས་མ་བྱས་པའི་དེ་རེད། ད་ད་ལྟའི་ཆ་ལ་གང་ལྟར་དེ་སྐྱོན་བརྗོད་དེ་ཞེ་པོ་བྱེད་ཀྱི་རེད་བ། ཨ་ནི་དེའི་སྐྱོན་བརྗོད་བྱས་པ་ཙམ་མ་ཟད་ད་དཔེར་ན་ཁ་སང་དུ་བ་ཟླ་བ་གཉིས་ཀྱི་ནང་ལ་དེ་རྙོག་དྲ་དེ་ཞེ་པོ་ད་འགྲོ་དང་འགྲོ་བཞིན་པའི་སྐབས་སུ་ཨ་ནི་དེའི་སྐབས་སུ་གང་ལྟར་རྒྱ་གར་དབུས་གཞུང་ངོས་ནས་ཞེ་དྲག་བྱེད་ཐུབ་པའི་དེ་འདྲའི་ད་གནས་ཚུལ་དེ་མ་སོང་བ། ཨ་ནི་དེ་དེའི་ཚབ་ལ་ད་རྒྱ་གར་གྱི་སྲིད་བློན་མོ་དི་དེའི་སྐབས་སུ་ད་ལྟ་ཨ་རི་གི་ནང་ལ་འཚམས་གཟིགས་གལ་ཆེ་བོ་ཞིག་འགྲོ་ཡ་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་ཧྥ་རན་སི་ནང་ལ་འཚམས་གཟིགས་གལ་ཆེ་བོ་ཞེ་པོ་ཞིག་ལ་འགྲོ་རེད་བ། ད་དེ་གང་ལྟར་དེ་རྒྱ་གར་གྱི་ཆེད་དུ་རེད་བ། ཨ་ནི་ད་སྤྱིར་བཏང་དེ་བ་གང་ལྟར་རྒྱ་གར་གཞུང་ཆེད་དུ་འགྲོ་རེད། དེ་ཡིན་ན་དེའི་སྐབས་སུ་གང་ལྟར་ད་མི་གི་སྐྱོན་བརྗོད་ག་རེ་བྱེད་ལབ་ན། ནང་ལ་རྦད་དེ་མེ་ཤོར་གྱི་ཡོད་ན་ཕྱི་ལོགས་ལ་རྫིག་མདོག་ཁ་པོ་ཞེ་པོ་འགྲོ་གི་འདུག་ལབ་རེད་བ། འོ་དེ་འགྲིག་མ་སོང་ཟེར་ད་ལྟའི་ཆ་ལ་ད་སྐྱོན་བརྗོད་ཞེ་པོ་བྱེད་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་དཔེར་ན་ད་ཏིས་ང་ཚོ་གནས་ཚུལ་དེ་ཚོ་ཁྱད་མཚར་པོ་ག་རེ་བྱེད་ལབ་ན། ཨ་ནི་ཁ་སང་དུ་ད་ལྟ་ང་ཚོ་ཡུ་རོབ་ཀྱི་གྲོས་ཚོགས་ཀྱི་ནང་ལ་ཨ་ནི་རྒྱ་གར་མ་ནི་པུར་གྱི་དེ་རྙོག་དྲ་དེ་སྒང་ལ་ད་བགྲོ་གླེང་བྱེད་ཡས་རེད། རྡོག་རྡོག་བཤད་ན་ཡུ་རོབ་གྲོས་ཚོགས་ཀྱི་ངོས་ནས་ད་དེ་སྒང་ཐག་གཅོད་བྱེད་ན་རེད་བ། འོ་དེའི་སྐབས་སུ་ད་རྡོག་རྡོག་བཤད་ན་ཡུ་རོབ་ཀྱི་ཕའི་རྣམ་འགྱུར་ག་རེ་བསྟན་ལབ་ན། ད་རྒྱ་གར་གྱི་དེ་ལ་རྒྱ་གར་གཞུང་གིས་ཅིག་བྱེད་ཡིན་མེད་ན་ད་ང་ཚོ་གིས་ཅིག་བྱེད་ཀྱིན་རྡོག་རྡོག་གང་ལྟར་དེ་འདྲས་ཀྱི་ད་གང་ལྟར་བི་ཁོ་ཚོ་གིས་ད་ཕའི་རྣམ་འགྱུར་བསྟན་རེད་བ། འོ་དེ་ཚོ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་དེ་རྙོག་དྲ་དེ་ཁྱད་མཚར་བོ་དེ་ངོ་ཚ་བོ་རེད། ད་གང་ལྟར་ཆགས་རྒྱུ་རེད། དེ་འདྲ་ཆགས་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལྟ་མདང་དགོང་དུ་ད་དེ་གནས་ཚུལ་དེ་ད་ད་ལྟ་ཛ་དྲག་པོ་བྱུང་བརྟེན་བྱས་ད་ད་ལྟ་རྒྱ་གར་དེ་རེད། ད་ང་ཚོ་བས་དེ་ད་ལྟ་རྒྱ་གར་གྱི་ད་ང་ཚོ་སུ་པྲིམ་ཀོར་ཊི་ལབ་རེད་བ། ཨ་ནི་ད་ད་ལྟ་ང་ཚོ་ཁྲིམས་ཁང་མཐོ་ཤོས་ངོས་ནས་ད་དང་པོ་བཀའ་བཏང་ཟེར། བཀའ་ག་རེ་བཏང་ལབ་ན་ད་ཡིན་གཅིག་མིན་གཅིག་གཞུང་གིས་ཅིག་བྱེད་དགོས་ཟེར། ད་ཁྱེད་ཚོས་གོམ་པ་རྒྱབ་ཟེར་བ། ཨ་ནི་ཁྱེད་ཚོས་གོམ་པ་རྒྱབ་ཐུབ་མེད་ན་ད་ང་ཚོས་གོམ་པ་རྒྱག་གི་ལབ། ད་གང་ལྟར་ད་སུ་པྲིམ་ཀོར་ཊི་ངོས་ནས་ག་ད་བཀའ་བཏང་ཅིག་བྱིན་ལབ་རེད་བ། འོ་དེ་འདྲས་ཀྱི་གནས་ཚུལ་ཛ་དྲག་པོ་ཆགས་རེད་བ། ཨ་ནི་དེ་ཛ་དྲག་པོ་ཆགས་ཟེར་མ་ཟད་ད་ད་ལྟ་མདང་དགོང་དེ་རིང་ནས་འགོ་བཙུགས་བྱས་ད་ལྟ་རྒྱ་གར་གྱི་དེ་རེད། ད་ང་ཚོ་དབྱར་སྐྱིད་དེ་རེད། ད་ང་ཚོ་གྲོས་ཚོགས་ཀྱི་ད་གང་ལྟར་ཚོགས་འདུ་ཚུགས་ཡོད་རེད་བ། ཨ་ནི་ད་དེ་ཚོགས་འདུ་ནང་ལ་དེ་ད་ང་ཚོ་ཕྱོགས་འགལ་ཚོགས་པ་གི་ངོས་ནས་ད་དབུས་གཞུང་ག་ཚོད་བཀག་གི་རེད། ད་དེ་གང་མ་ནི་པུར་དེ་གང་ལ་གང་ལྟར་བགྲོ་གླེང་བྱེད་དགོས་ལབ་ནས་དེ་འདྲས་གང་ལྟར་ད་དེ་ཆ་ལ་ད་གནས་ཚུལ་ཛ་དྲག་པོ་ཞེ་པོ་ཞིག་འགྲོ་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་དེའི་ཆ་ལ་ད་ང་ཚོ་མ་ནི་པུར་གྱི་རྙོག་དྲ་དང་འབྲེལ་ཡོད་ཐོག་ནས་ད་གང་ལྟར་ད་ལྟ་ཁ་ཤས་ག་ལ་ཟེར་ན། ད་དེ་ད་ལྟ་རྡོག་རྡོག་དབུས་གཞུང་གི་ཆབ་སྲིད་འཁྲབ་ཡས་རེད། གང་ལྟར་དེ་གཞན་གྱིས་མ་རྡོག་རྡོག་དེ་ལ་ཡོད། ད་ག་རེ་ཟེར་ན་དེ་རྡོག་རྡོག་ཁ་ཤས་ད་ཡང་དེ་ག་ལ་མིང་ཡོད་ལ་ཟེར་ན། ད་ང་ཚོ་དེ་ལ་མིང་ཡོད་ག་ཟེར་ང་ཚོ་ཆོས་ལུགས་ལ་ཕར་མིང་བཏགས་ཤེས་རེད་བ། ད་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ད་ལྟ་གི་རྒྱ་གར་དབུས་གཞུང་དེ་ད་BJP་ཆགས་ཏེ་ཨ་ནི་BJP་དེ་གང་ལ་ཧིན་དུ་སྒང་ལ་ཤུགས་ཆེ་བོ་ཡིན་རྒྱུ་དེ་འདྲས་ཀྱི་ཆབ་སྲིད་ཚོགས་པ་ཞིག་ལ་བརྩིས། དེ་གས་ད་ང་ཚོ་ད་ཧིན་དུ་ལྟ་བ་ལབ་མཁན་དེ་འདྲས་ཀྱི་ཚོགས་པ་ཤུགས་ཆེ་བརྩིས་རེད་བ། འོ་དེ་བརྩིས་པ་ལ་བརྟེན་བྱས་གང་ལྟར་རྡོག་རྡོག་བཤད་ཡོད་ན་ཨ་ནི་ད་ལྟ་རྒྱ་གར་དབུས་གཞུང་གི་ངོས་ནས་ད་ལྟ་རྒྱ་གར་ནང་ལ་ཡོད་རྒྱུ་དེ་རིགས་གྲངས་ཉུང་མི་རིགས་དེ་ད་ཁ་ཆེ་གི་རིགས་དང་ཨ་ནི་ཁྲི་སི་ཊན་གྱི་རིགས་དེ་གང་ལྟར་ཏག་ཏག་བཟོ་གི་ལབ་མཁན་དེ་འདྲས་གང་ལྟར་སྐྱོན་བརྗོད་ཅིག་དེ་ད་ལྟ་ང་ཚོ་དམིགས་སུ་བཀར་བྱས་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་རྒྱ་གར་ལ་ཞེ་པོ་ཞིག་བྱེད་བསྡད་ཀྱི་རེད་བ། འོ་དེ་འདྲས་ཀྱི་མིང་བཏགས་ཏེ་ད་ལྟའི་ཆ་ལ་ད་ད་ལྟ་མ་ནི་པུར་ཡང་དེ་འདྲས་ཀྱི་རྙོག་དྲ་བཟོ་ཡོད་རེད། ད་ད་རྡོག་རྡོག་བཤད་ན་ད་ལྟ་མེ་ཐི་དེ་ད་བུ་མོ་གཉིས་ལ་བརྙས་བཅོས་བཏང་མཁན་གྱི་ཚོགས་པ་དེ་ད་མེ་ཐི་ད་ནི་ཕར་ཕྱོགས་མྱང་ས་འགྲོ་དེ་ཀུ་ཀི་ཆགས་འདུག་ད་ནི་ཀུ་ཀི་དེ་ཁྲི་སི་ཊན་བྱས་ནི་མེ་ཐི་དེ་ཧིན་དུ་ཆགས་རེད་བ། འོ་དེ་འདྲས་ཀྱི་གནས་སྟངས་གཅིག་རེད། དེ་མཉམ་དུ་ད་ལྟ་ད་ལྟ་རང་ཕེ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་རྒྱ་གར་མངའ་སྡེ་དབུས་ད་ལྟ་དེ་ག་རེ་ཟེར་མ་ནི་པུར་གྱི་ནང་ལ་དེ་འདྲས་ཀྱི་ཆབ་སྲིད་ཀྱི་དབང་ཆ་ཚང་མ་མེ་ཐི་གིས་ཟིན་འདུག་རྡོག་རྡོག་བཤད་ན་ད་ལྟ་དེ་མེ་ཐི་དེ་ཁོ་མི་མང་ང་སོང་ད་ནི་ཁོང་ཚོ་གི་གང་ལྟར་གཏམ་བྱས་ད་གཞུང་དེ་ཁོང་ཚོ་གི་ད་ political party power དེ་ཁོང་ཚོ་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་ད་གང་ལྟར་དེ་ཡང་ཆོས་ལུགས་ཀྱི་ཟེར་རྒྱུ་ད་ནི་དེ་རེད། ད་ད་ལྟའི་ཆ་ལ་ཁག་དཀྲི་བྱེད་མཁན་དེ་ཡོང་གི་ཡོད་རེད་བ། ད་ཡིན་ན་རྦད་ད་དེ་རྦད་ད་ཆོས་ལུགས་དེ་འདྲ་ད་ཡིན་ཕལ་ཆེར་ཡིན་ས་མ་རེད། རྡོག་རྡོག་བཤད་པ་ན་ཡང་དེ་ང་ཚོ་ས་ཆ་དང་བདག་དབང་དེ་འདྲའི་ག་ད་རྙོག་དྲ་འདྲ་བོ་ཅིག་གང་ལྟར་ཡོང་གི་ཡོད་ས་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་དེ་རིང་ད་ལྟ་ང་ཚོ་མ་ནི་པུར་གྱི་དེ་འདྲ་རྙོག་དྲ་དང་འབྲེལ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་ད་ལྟ་ཕལ་ཆེར་ད་ལྟ་སང་ཉིན་གནངས་ཉིན་སོགས་100%ད་ད་ལྟ་རྒྱ་གར་དབུས་གཞུང་གི་ངོས་ནས་ད་དེས་གང་ལྟར་ཐག་གཅོད་གལ་ཆེ་བོ་སོགས་ཡང་མ་དེས་གང་ལྟར་ད་འགྱུར་བ་གལ་ཆེ་བོ་ད་100%བཏང་གི་རེད་བསམ་འདུག་བ། ད་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ད་རྒྱ་གར་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ད་རྦད་དེ་ངོ་ཚ་བོ་ཞེ་པོ་བཟོ་ཡ་དེ་རིང་གནས་སྟངས་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་100%དེ་ད་ད་ལྟ་གི་ཕན་མ་ནི་པུར་གྱི་ད་ག་ང་ཚོ་མངའ་སྡེ་གཞུང་ཡང་ད་གནས་ཐུབ་ཀྱི་ཡོད་མེད་ད་ལྟ་ང་ཚོ་རྗེས་ལ་ད་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་རེད་བསམ་འདུག་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་དེ་རྒྱ་གར་གྱི་ད་ལྟ་མངའ་སྡེ་མ་ནི་པུར་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ད་ལྟ་སང་ཉིན་གནངས་ཟེར་བ་དང་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་དེ་བརྙན་ཐུང་ད་འོ་དེ་ཉིན་མོ་མཐའ་མ་དེ་ལ་ག་རེ་ཅིག་ལབ་འགྲོ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་མདང་དགོང་ད་ལྟ་ང་ཚོ་དེ་བུ་མོ་གཉིས་ལ་གཉིས་དེ་འདྲས་ཀྱི་ད་ཟིན་ནས་དམར་རང་པི་ལབ་མཁན་དེ་འདྲས་ག་ད་ད་མི་དེ་ཞེད་སྣང་སོགས་ཁ་ཤས་འདུག་ཨ། འོ་དེའི་ནང་ནས་གང་ལྟར་ད་མི་གཅིག་ཟིན་ཚར་ཤག་བ། ཨ་ནི་གཅིག་ཟིན་པ་ཙམ་མ་ཟད་ཨ་ནི་ད་དུས་ཀྱི་མཉམ་ད་རུང་ད་རོགས་པ་གཞན་མ་ད་ཅི་ལ་གང་ལྟར་ད་ཟིན་དང་ཟིན་བཞིན་པའི་དེ་རིང་གནས་སྟངས་ཆགས་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་མི་གཅིག་དེ་གང་ལྟར་དེ་ཁོ་ཚབས་ཆེ་ཤོས་དེ་ཁོ་ཆགས་ཟེར་བ། འོ་ཁོ་པར་དེ་དེ་རིང་ད་ལྟ་ངའི་བརྙན་ཐུང་ནང་ལ་ད་སྒང་ལ་བཞག་གིན་རེད་བ། ཨ་ནི་ཚང་མ་ཞིག་མཐོང་བསྡད་རེད་བ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཟེར་གནས་ཚུལ་གལ་ཆེ་ན་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་།